ད་རིང་ཕྱི་ཟླ་5་པའི་ཚེས་12་སྟེ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱུད་བླ་མ་དང་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་ཉིན་མཐའ་མ་དེར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་ཁྱབ་ཁོངས་སོག་རིགས་དད་ལྡན་གཙོས་སེར་སྐྱ་མང་ཚོགས་ཡོངས་ལ་སེམས་བསྐྱེད་ཀྱི་སྡོམ་པ་བཀའ་དྲིན་བསྩལ་སོང་། ད་ད་རེས་མཇུག་ཏུ་བསྐྱལ་བ་ཨེ་ནི་སེམས་བསྐྱེད་དོན་ཡིན་ད། ནམ་རྒྱུན་དང་ཕྱག་ལེན་ལ་ཡ། བྱང་ས་ནས་གསུངས་པའི་བྱང་སའི་ཚུལ་ཁྲིམས་ལེའུའི་སྐབས་ནས་བྱང་སྡོམ་ལེན་ཡག་གཅིག་ཡོད་རེད། དེ་ནས་ཨེ་ནི་ནམ་རྒྱུན་སྟབས་བདེ་རུ་བྱས་ནས་སྤྱོད་འཇུག་གི་སྐབས་ནས་ཨེ་ནི་སྡོམ་པ་ལེན་ཡག་འདི་གསུང་གི་འདུག་ག། བྱས་ནས་ད་བྱང་སའི་འདི་ཚིག་ལྷུག་བྱས་རྒྱས་པོར་འཇོག་རེད། དེ་དེ་རིང་འདི་ཁྱི་ཁྱི་ཡོད་པས། འགྲོ་རྣམས་བྱང་ཆུབ་བསམ་པ་ཡིས་ཟེར་ཡོད་པས། འོ་ད་ད་ཏག་ཏག་རེད། འོ་ད་ཏག་ཏག་རེད། འོ་ད་ཚིགས་བཅད་འདིའི་ཐོག་ནས་སེམས་བསྐྱེད་ཡག་ཡིན་ད། དེ་ཡང་མགོན་པོ་གང་ཉིད་མཆོག་གིས་ཆོས་ཞུ་བ་ཚོར། བདེ་སྐྱིད་ཅེས་པ་ནི་གཞན་ཕན་གྱི་བློ་ལ་བརྟེན་ནས་ཡོང་བ་ཞིག་ཡིན་པ་བཀའ་གནང་བ་དང་འབྲེལ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་ཡག་པོ་ཞིག་མ་བྱུང་ཚེ། མངོན་མཐོ་དང་ངེས་ལེགས་ཐོབ་རྒྱུ་ཕར་ཞོག། འཛམ་གླིང་དེའི་སྟེང་དུ་རྙོག་དྲ་ཤ་སྟག་ཡོང་གི་ཡོད་པ་དང་། ད་ཆ་མི་ལུས་ཐོབ་ནས་སངས་རྒྱས་ཀྱི་བསྟན་པ་དེ་མཇལ་ཡོད་སྟབས། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱ་རྒྱུ་གཙོ་བོ་ཡིན་པ་བཀའ་གནང་སོང་། སོ་སོར་ཆ་བཞག་ནས་སྤྱོད་འཇུག་ནས་གསུང་ཡག་དེ་རེད། ཨ་ནི། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། དེ་རེད་ད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། སོ་སོ་གཅིག་པོ་བསམ་བློ་བཏང་བསྡད་མཁན་དེ་གིས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ལྟ་ང་ཚོ་དངོས་སུ་མཐོང་བསྡད་ཡག་ད་རེད། རེད་ད། བདེ་སྐྱིད་ཟེར་ཡག་ཚང་མ་ལོ། གཞན་ཕན་གྱི་བློ་དེ་ལ་བརྟེན་ནས་ཡོང་བསྡད་ཡག་ཞིག་འདུག་བ། ཨེ་ནི། སྤྱོད་འཇུག་ཚིག་གཅིག་སྡོམ་ཆེན་པོ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། རང་ལས་གཞན་གཅེས་པར་གལ་ཆེ་བརྩི། གཞན་གཅེས་འཛིན་གྱི་བློ་ཡག་པོ་བསྒོམས་ནས། འོ་ད་བདག་པས་གཞན་གཅེས་པའི་ཉམས་ལེན་ཡག་པོ་ཅིག་མ་བྱུང་ན། ཨེ་ནི། སོ་སོ་རང་ཉིད་ལ་ཆ་བཞག་ནས་ཅིག་མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་ཐུབ་ཡག་དེ་ད་ཕར་བཞག། འཕྲལ་སེལ་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་རྙོག་དྲ་ཞེ་དྲག་ཆེ་བསྡད་བསྡད་འདུག། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ད་རེས་ང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ད་ཉམས་ལེན་བྱེད་ཡག་གཙོ་བོ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ད་ཉམས་ལེན་བྱེད་ཡག་དེ་གཙོ་བོ་རེད། ད་དུང་༸གོང་ས་མཆོག་གིས་གང་ཉིད་མཆོག་དེ་སྔ་དགུང་ལོ་12་ནས་13་ལ་ཕེབས་སྐབས་སྟོང་ཉིད་ཀྱི་ལྟ་བར་ཐུགས་སྣང་ཆེན་པོ་མཛད་ཡོད་པ་དང་། དེ་ནས་ཕྱིས་སུ་རྒྱ་གར་ལ་ཕེབས་ནས་སྤྱོད་འཇུག་ཞུས་ཏེ་དེར་ཐུགས་སེམས་བཞེས་སྐབས། རིམ་བཞིན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཐུགས་རྒྱུད་དུ་བདེ་པོར་ཕེབས་ཡོད་པ་བཀའ་གནང་སོང་། འདུག་ཟེར་ནས་སྟོང་ཉིད་ཀྱི་ལྟ་བ་ལ་ཡང་དོ་སྣང་རུ་ཆེ། དོ་སྣང་རུ་ཆེ། ལོ་12་13་དུ་བ་ནས། དེ་དུས་སྟོང་ཉིད་ཀྱི་ལྟ་བ་བསམ་བཏང་དུས་ཙང་ནས་དོ་སྣང་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ལབ་དུས་ད་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་ཀྱི་ཡོད། དེ་ནས་ག་ལེ་ག་ལེ་རྒྱ་གར་སླེབས་ཚར་ནས་ཨེ་ནི་སྤྱོད་འཇུག་ཞུས། ཨེ་ནི་སྤྱོད་འཇུག་ཏུ་བསམ་བློ་བཏང་བྱེད་ཀྱི་དུས་ག་ལེ་ག་ལེ་ལ་ཡ་བདག་པས་གཞན་གཅེས་པའི་བློ་ཟེར་མཁན་དེ་དཔེ་སེམས་ནང་ལ་དཔེ་བདེ་པོ་ཞེ་པོ་ཅིག་སླེབས་བསྡད་མཁན་ཅིག་ཆགས་ཤག། ད་ཆ་ལོ་ཕལ་ཆེར་50་ཕྱིན་པ་རེད། བྱས་ཙང་ག་དེའི་དེ་ལོ་མང་པོའི་རིང་ལ་བསམ་བློ་བཏང་བ། ཨེ་ནི་ཉམས་ལེན་བྱས་ནས་བློ་ལ་འགྱུར་བ་ཐེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་གཅིག་ཚར་གཅིག་ཐོས་ནས་ཨེ་འདི་འགྲིག་སོང་། སྐལ་བ་བཟང་པོ་ཡིན་བསམ་པ་དེ་མིན་པ་བྱས། ད་ཡུན་མཐུད་ནས་མུ་མཐུད་ནས་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། ད་ངས་ལས་འགན་ཚར་རེད། ཧ་ར་ཤོ་ཧ་ར་ཤོ་ཟེར་ཡིན་ད། དེ་རིང་ང་ཚོས་དེ་ད་ང་ཚོས་ཨུ་རུ་སུ་ནང་པའི་ཆེད་དུ་ད་གསུང་ཆོས་ཅིག་ལོ་ལྟར་རེ་བཞིན་ང་ཚོས་ཅིག་ལུགས་སྲོལ་རེ་ཅིག་ཆགས་བསྡད་ཡོད། ཨ་ནི་དེ་རིང་ང་ཚོས་སྤྱིར་བཏང་དེ་རྒྱ་གར་ལ་ཡ་ད་གསུང་ཆོས་དེ་ཐེངས་11་པ་ཆགས་བསྡད་ཡོད་རེད། དེ་རིང་ང་ཚོ་དེ་ཨུ་རུ་སུ་ནས་ཕེབས་པའི་ཆོས་ཞུ་བ་མི་1100་ལྷག་ལྷག་ཅིག་དེ་རིང་འདུག་མཉམ་ཞུགས་འདུག་གནང་བ་རེད། སྤྱིར་བཏང་ང་ཚོ་གཙོ་བོ་ཞུ་ཡས་དེ་ང་ཚོ་སྤྱིར་བཏང་རྒྱུད་བླ་མ་ཞུས་པ་རེད་དེ། ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེའི་སྐུ་གཟུགས་དང་ཨ་ནི་དུས་ཚོད་ལ་སྟབས་མ་མཐུན་པ་འདྲ་བོ་བྱས་བྱས། ཨ་ནི་ལམ་གཙོ་རྣམ་གསུམ་དང་སེམས་བསྐྱེད་སྡོམ་པ་བྱས། ཨ་ནི་ནང་ཆོས་ངོ་སྤྲོད་བྱས་འདུག་བྱས་མདོར་བསྡུས་རེ་ཅིག་འདུག་གནང་བ་རེད། སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་གོ་སྒྲིག་བྱེད་ཡ་དང་ཅིག་གང་གའི་ཐོག་ནས་བར་ཆད་མེད་པའི་ཐོག་ནས་ཚགས་ཚུད་པོ་དང་གྲ་སྒྲིག་ཡག་པོ་བྱུང་སོང་། ཨུ་རུ་སུ་ནས་ཕེབས་པའི་ཆོས་ཞུ་བ་རྣམ་པ་ལྷན་རྒྱས་ཚང་མ་ལོ་དཔེ་ཅིག་དགའ་དགའ་སྤྲོ་སྤྲོ་ཐོག་ནས་ཁོ་རང་ཚོ་དེ་འདུག་ཕེབས་བྱས་དཀའ་ངལ་རྩ་ནས་མེད་པའི་ཐོག་ནས་དེ་རིང་འདུག་ཕེབས་པ་དེ་ག་རེ་ཟེར་ད་གྲུབ་འབྲས་བཟང་པོ་རེ་ཅིག་ཐོན་སོང་བསམ་བསམ་རེ་ཅིག་བྱུང་སོང་། ངའི་མིང་ལ་སветлана Сергеева། ང་ངོས་ལ་འདི་ཨུ་རུ་སུ་ནས་དྷ་རམ་ས་ལར་སླེབས་པ་ཡིན། འདི་གསུང་ཆོས་ཞུ་ནས་འདི་དཔེ་དགའ་པོ་བྱུང་། གོང་ས་མཆོག་ལ་འདི་བཀའ་དྲིན་ཆེན་པོ་སྨོན་ལམ་ཞུ་གི་ཡོད། ཚེ་རིང་ནད་མེད་སྨོན་ལམ་ཞུ་གི་ཡོད། This is my fifth visiting of teachings of Dalai Lama, and I'm happy to see him again. These teachings gave me a lot of new friends, a lot of happiness and new expectations, new emotions, and I love Buddhism philosophy. I'm from Moscow, and I see the Dalai Lama first time, and I'm very glad, and I'm cry when I see him. My name is Milan Stefko. I'm originally from Czechoslovakia, and I live in England, in Bristol. I came here for the second day and third day. So this was a coincidence because I didn't know about the teaching, but I came to the area, so I had time to register. My name is Antonida. I'm from Russia, of Buryatia. I love, very love Dalai Lama. I love Buddhism. Today, very happy day. My name is Valentina. I am from Russia, but this is Dharamsala. I have his first trip. I was teaching Holiness Dalai Lama in Riga, but in Mongolia. I come here always very early in the morning because it's so beautiful when it's completely silent, and then slowly people come, and then when it's Dalai Lama is coming, so the teaching with him is always very, very beautiful. My name is Tankhaeva Lyudmila. Originally, I'm from Buryatia, but now I'm living in Moscow for last 12 years. You know, it was a big excitement for me, really big event for me in my life. And I'm very thankful to His Holiness for this teaching. I think it was great blessing for all these people. སྤྱིར་བཏང་ཨུ་རུ་སུ་ཁྱབ་ཁོངས་ལ་ཡང་ང་ཚོའི་ནང་པའི་མངའ་སྡེ་ཁག་གསུམ་ཅིག་ཡོད་རེད། སྤྱིར་བཏང་མི་རིགས་འདི་ད་འདི་གི་འདི་རྒྱུད་པ་འདྲ་བོ་བྱས་པ་ཡིན་ན་ད་སོག་རིགས་ཆགས་བསྡད་ཡོད་རེད། ཡིན་ན་ཡང་འདས་པའི་ལོ་300་ལྷག་ལྷག་ཅིག་ཨུ་རུ་སུ་ཁྱབ་ཁོངས་ཆགས་བསྡད་པ་བྱས། ད་དེའི་ནང་ནས་ཨུ་རུ་སུ་ནང་ནས་ད་ཁོ་རང་ཚོ་ནང་པའི་སྤྱི་མཐུན་རྒྱལ་ཁབ་ཁག་གསུམ་དེ་བུ་རི་ཡ། ཐུ་ཝ། ཀལ་མུག། ད་དེ་གསུམ་དེ་ད་ནང་པ་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མི་འབོར་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ཕལ་ཆེར་80%ཙམ་ཅིག་ད་ཁོ་རང་ཚོ་ནང་པ་སངས་རྒྱས་པ་ཆགས་བསྡད་ཡོད་རེད། ད་དེའི་ནང་ལ་ཡང་ང་ཚོའི་ད་ལྟ་བུ་རི་ཡ་ནས་ཕེབས་པའི་300་ལྷག་ལྷག་ཅིག་འདུག། ཀལ་མུག་ནས་ཕེབས་པའི་300་ལྷག་ལྷག་ཅིག་འདུག། ཐུ་ཝ་རང་ནས་ཕེབས་པའི་ཕལ་ཆེར་ད་ངས་ཡག་པོ་ཞིག་ངེས་ཀྱི་མི་འདུག། ཕལ་ཆེར་170 80་ཞིག་འདུག། ད་དེའི་ཁྲོད་དེ་གི་དེ་ཚང་མ་ད་ཨུ་རུ་སུ་མི་རིགས་ཆགས་བསྡད་ཡོད་རེད། ད་དེ་ང་ཚོས་དེ་དེབ་སྐྱེལ་བྱེད་ཡ་དང་ང་ཚོ་དཔུང་རྟགས་བཟོ་ཡ་དེ་ཨུ་རུ་སུ་ཁྱབ་ཁོངས་ཡོད་པའི་ད་དེ་ང་ཚོས་འགན་འཁྱེར་བ་རེད། ད་དེ་མ་ཡིན་པའི་ཡུལ་མི་རེད། ད་ག་ནང་བཞིན་ཕྱི་རྒྱལ་བ་རྒྱལ་ཁབ་ཁག་ནས་རེད། ཨ་ནི་ད་ག་ཅིག་རྒྱ་གར་ས་གནས་ལ་བཞུགས་པའི་ད་སྤྱིར་བཏང་ད་རེས་གསུང་ཆོས་དེ་ལ་ཡ་ཁྱོན་བསྡོམས་པའི་ཕལ་ཆེར་6500་དེ་འདྲའི་འདྲ་བོ་ཅིག་ཏུ་ཐོ་བསྐྱོན་གནང་ཤག། Thank you, Dalai Lama, very much. It's my first teaching of Dalai Lama. I'm very happy. I wish you, Dalai Lama, very strong, very strong health. Russian Buddhists love Dalai Lama very, very much. འདི་ཞུ་ནས་དཔེ་དགའ་པོ་བྱུང་། འདི་བྱང་ཆུབ་སེམས་ག་འདྲ་སྐྱེ་ཡ་ལ་ཡག་པོ་རེད། འདི་ཚང་མ་གསུང་གོ་སོང་། དེ་ནས་དེ་ཉམས་ལེན་བྱེད་ཡ་ལ་དེ་གལ་ཆེན་པོ་རེད་གོ་སོང་། དེ་ནས་མ་འོངས་པ་ལ་དེ་རྒྱལ་བ་རིན་པོ་ཆེའི་གསུང་ཁས་ལེན་བྱེད་ནས་ཉམས་ལེན་བྱེད་ཡ་ལ་དེ་ཕན་གྱི་རེད། It's very, very nice. I am a very thankful organization. This is Tibetan people in Lama, all people, everybody who is action. This is a big celebrate. I'm so happy he is still teaching. I mean, Dalai Lama is so old now already, so that he is still teaching is wonderful. And I think it's also good that he has, you know, like this Rinpoche who is teaching afterwards is also excellent. So I'm very happy that he's still teaching a little bit. ང་ཚོ་དགའ་པོ་བྱུང་། ཉི་མ་རེ་རེ་ལ་ཆུ་ཚོད་1་ལྷག་ལ་དེ་ང་ཚོ་མཉམ་དུ་བཞུགས་ནས་དེ་ང་ཚོ་དཔེ་དགའ་པོ་བྱུང་། ཡིན་ན་ཡང་སེམས་ཁྲལ་བྱེད་ཀྱི་ཡོད། མ་འོངས་པ་ལ་ག་འདྲ་དེ་ཆགས་ཀྱི་རེད། ག་འདྲ་ག་འདྲ་ངའི་ཞེ་ས་བོད་སྐད་ཡག་པོ་མི་འདུག་ཞེ་དྲག་མི་འདུག་དེ་ནས་དགོངས་དག་དེ་ངའི་མི་སྨོན་ལམ་ཞུ་གི་ཡོད། ཚང་མ་མི་ཚང་མ་ཚབ་ངས་སྨོན་ལམ་ཞུ་གི་ཡོད། སྨོན་ལམ་ཞུ་གི་ཡོད། We see it's difficult to work for him, but I think he's full of energy. I don't know, but he speaks very energetically, and today he laughed a lot, and he's happy as usually, but just we can see that he's feeling hard because it's difficult to work for him. ད་ལྟའི་ཆ་ལ་ད་ང་རའི་ངོས་ནས་ད་རིང་ཨུ་རུ་སུ་ནང་པའི་ཆེས་མཐོ་ལ་ཡ་ད་གསུང་ཆོས་མཐའ་མ་འདྲ་བོ་ཅིག་བརྩི་གི་ཡོད། ད་དེ་བྱས་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་ཡར་ཕེབས་འགྲོ་གི་ཡོད་རེད། ཨ་ནི་ཅིག་སྐུ་སྙུང་པོ་རེ་ཅིག་ཆགས་བསྡད་ཀྱི་འདུག་དེ་སོང་ཙང་ང་ཚོའི་ངོས་ནས་ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་དང་ཅིག་འཕྲོད་བསྟེན་དང་དེ་འདྲའི་ཐོག་ནས་ཅིག་སྐུ་སྙུང་པོ་མ་ཡོང་ཡས་ཀྱི་ཆེད་དུ་ང་ཚོས་ཡང་ཅིག་བསམ་བློ་བཏང་དགོས་ཡས་ཅིག་ཆགས་བསྡད་ཀྱི་འདུག་ད་མཐའ་མ་ཐག་གཅོད་དེ་སྐྱབས་མགོན་རིན་པོ་ཆེ་གིས་ཐག་གཅོད་གནང་འགྲོ་གི་རེད། དེ་སོང་ཙང་ད་ལྟའི་ཆ་ལ་ཡ་ད་ང་རའི་ངོས་ནས་ད་གསུང་ཆོས་མཐའ་མ་འདྲ་བོ་ཅིག་ང་ཚོས་རྩིས་རྒྱབ་ཀྱི་ཡོད།